བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ལ་མགོ་ལོག་དར་ལག་རྫོང་དུ་རུབ་རྡུང་དང་རྗེས་འདེད་བྱས་པའི་གནས་ཚུལ་ཐོན་པ། འདི་ནི་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནས་གློད་གྲོལ་ཐོབ་ཀྱང་མུ་མཐུད་དུ་ལྟ་རྟོག་འོག་ཡོད་པའི་བཙོན་པ་ལྟ་བུར་གྱུར་ཡོད་པའི་གནས་ཚུལ་ཐོག་མ་དེ་མ་རེད། དེ་མཚུངས་བོད་ནང་གི་ཆབ་སྲིད་བཙོན་ཟུར་ཚོའི་མི་ཚེ་ཧྲིལ་བོ་ལ་འཚོ་བའི་ཐོན་ཁུངས་འཚོལ་རྒྱུ་ཁག་པོ་ཆགས་ཡོད་པ་དང་། གནས་སྟངས་ཁག་ལས་ཚགས་སྡེ་གང་རུང་གི་ནང་ལ་འཛུལ་དུ་འཇུག་གི་མེད་པ་ལ་སོགས་པའི་ཁེར་རྐྱང་ལ་ཕུད་བཞིན་པ། མི་ཚེ་ཧྲིལ་བོ་ལ་ཉེས་ཅན་པར་བརྩིས་ནས་དོགས་ཟོན་ལྟ་རྟོག་འོག་འཚོ་བ་སྐྱེལ་དགོས་བྱུང་གི་ཡོད་པ་སོགས་ཀྱི་ཐོག་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ང་ཚོའི་ད་ལྟ་བོད་གནས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འགན་འཛིན་དབང་འདུས་སྐྱབས་ལགས། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་འགན་འཛིན་དབང་འདུས་སྐྱབས་ལགས་གདན་འདྲེན་ཞུས་ཡོད། དབང་འདུས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་དབང་འདུས་སྐྱབས་ལགས་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ཨ་ནི་ད་ལྟ་མགོ་ལོག་དར་ལག་རྫོང་དུ་སོང་བའི་ཉི་མ་གསུམ་གི་རིང་ལ་མི་མང་པོ་གིས་རུབ་རྡུང་བྱས་ཡོད་པ། རྗེས་འདེད་བྱས་ཡོད་པ། སུན་གཙེར་བྱས་ཡོད་པ། དེ་འདྲའི་གི་ཟིན་ཐོ་ཅིག་ཕྱི་ལོགས་ལ་ཐོན་འདུག་དེའི་གནས་ཚུལ་དེའི་བྱུང་རིམ་ག་འདྲ་རེད་འདུག་ད་སྤྱིར་བཏང་གི་བཀྲ་ཤིས་དབང་ཕྱུག་ལགས་ད་ཁ་སང་ཏ་རིག་19་ནས་བྱས་ནས་ད་ཏ་རིག་20་ཙམ་བར་དུ་རིམ་པ་བྱས་བྱས་ནས་ཁོ་རང་ས་གནས་ཁག་ལ་འགྲོ་བྱས་ནས་ཨ་ནི་གཙོ་བོ་གཅིག་ད་བོད་ཀྱི་སྐད་ཡིག་གལ་ཆེན་ཡིན་པའི་དེའི་གི་གནད་དོན་གྱི་སྒང་ལ་ཅིག་གོ་རྟོགས་སྤེལ་ཡ་དང་དེ་ནས་ཁོ་རང་རྒྱུས་ལོན་བྱེད་ཡ་དང་ཡང་ས་གནས་རིགས་གཅིག་ལ་ཁོ་རང་སྒེར་ངོས་ནས་ཅིག་ད་གནས་སྐོར་ལབ་ན་རེད། ཅིག་ཡུལ་སྐོར་ལབ་ན་རེད། དེ་འདྲའི་རྣམ་པ་སྒང་ནས་འགྲོ་རྒྱུ་དང་དེའི་གི་རིམ་པ་གཅིག་ནས་འགྲོ་བཞག་འདུག་ད་དང་པོ་འགྲོ་བྱས་ན་དཔེ་ཆ་ན་ཏ་རིག་19་ཉི་མ་འགྲོ་བྱས་ན་ད་ཁོ་རང་ཕ་གིའི་ཕ་ས་གནས་ལ་ཨ་ནི་སློབ་གྲྭ་གཅིག་གི་ནང་ལ་འགྲོ་བྱས་ནས་ད་སློབ་གྲྭ་གི་ཕྱི་ལོགས་ནས་ཁོ་རང་གི་ད་སོ་སོ་གི་སྒང་ནས་ནམ་རྒྱུན་གྱི་ང་ཚོ་ཅིག་དྲ་ཐོག་བཞག་ཡ་གི་དེ་འདྲའི་གི་པར་དང་བརྙན་དེ་འདྲའི་ཁོ་རང་གིས་བླངས་བྱས་ནས་ཁོ་རང་གི་དྲ་ཐོག་ལ་བཞག་པའི་སྐབས་སུ་ད་རྗེས་ནས་ཁོ་རང་གི་དྲ་ཐོག་ལ་བཞག་རྒྱུ་དེའི་སྒང་ནས་དོ་སྣང་བྱུང་བྱས་ནས་ད་ཁོ་རང་ལ་ཅིག་མི་གཞན་པ་གིས་ད་གསང་བའི་སྒང་ནས་རྗེས་འདེད་དེ་བཏང་རྒྱུ་དང་དེ་ནས་ཁོ་རང་ཚུར་སླེབས་བྱས་ནས་མགྲོན་ཁང་ནང་བསྡད་པའི་སྐབས་སུ་ད་དེ་ཚོའི་སྒང་ལ་ཅིག་མི་སུ་ཡིན་ནའི་ཧ་མ་གོ་བ། ཨ་ནི་གདོང་པར་དང་དེ་ལ་ཅིག་རས་ནག་པོ་དེ་འདྲའི་གོན་བྱས་ནས་ཡོང་ནས་དེ་ཁོ་རང་བཙོན་ག་རེ་དེ་མགྲོན་ཁང་ནང་ནས་གཅར་རྡུང་བྱེད་ཡ་དང་ད་དེ་འདྲའི་གི་རིམ་པ་ད་ག་ནང་བཞིན་ད་ཅིག་རྗེས་ནས་ཁོ་རང་ཡང་མར་འགྲོ་བའི་སྐབས་སུ་གཅིག་ནས་ཉེན་རྟོག་པ་དེ་ཚོ་གིས་སུན་གཙེར་བཏང་ཡ། གཉིས་ནས་ཁོ་རང་ཡར་མར་འགྲོ་ཡ་གི་སྒང་ལ་ཅིག་འགྲོ་སྐྱོད་ཀྱི་སྒང་ལ་བཀག་སྡོམ་བྱེད་ཡ། ཨ་ནི་དེའི་བར་ནས་ཁོ་རང་བཀག་སྐྱིལ་བྱེད་ཡ། ད་དེ་འདྲའི་གི་སུན་གཙེར་མང་པོ་རིམ་པ་ཞེ་པོ་མང་པོ་ཞེ་པོ་ཅིག་བཏང་བཞག་འདུག་ད་འདི་གི་སྐབས་ལ་ན་ཁོ་རང་གི་ཕྱོགས་གཅིག་ནས་ད་འདི་གི་རིམ་པ་དེ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད། ད་དཔེ་བྱས་ན་བཀྲ་ཤིས་དབང་ཕྱུག་ལགས་འདྲ་ཞིག་ན་ད་ལྟ་གི་འདི་ཐེངས་མ་དང་པོ་དེ་མ་རེད། ད་ནང་བཞིན་དེ་མ་ཡིན་པའི་གི་ད་ཅིག་བོད་ནང་ན་དེ་འདྲའི་གི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ད་ནང་བཞིན་ཅིག་ད་གནད་དོན་བྱེ་བྲག་པ་གཞན་པ་གི་སྒང་ནས་ཅིག་སྲུང་སྐྱོབ་བྱེད་བསྡད་ནས་ལས་འགུལ་སྤེལ་བསྡད་ནས་ཅིག་དེ་འདྲའི་གི་རིམ་པ་མང་པོ་ཅིག་ན་དཀའ་ངལ་འཕྲད་བསྡད་ཡོད་རེད། ད་ད་རེས་ཀྱི་འདི་འགྲོ་ཕྱིན་ན་དམིགས་བསལ་གྱི་ད་བཀྲ་ཤིས་དབང་ཕྱུག་ཁོ་རང་གི་ཡིན་ན་ད་རྒྱ་ནག་གི་ཁྲིམས་ཀྱི་ནང་ལོགས་ལ་ཡོད་པའི་ཁོ་རང་གི་ཐོབ་ཐང་དེ་བེད་སྤྱད་བྱས་ནས་ཁོ་རང་གི་དེ་གི་ལམ་ལུགས་ཅིག་གི་སྒང་ནས་ཁོ་རང་ཕ་གི་ལ་རྒྱུས་ལོན་བྱེད་ག་འགྲོ་ཡ་དང་དེ་འདྲའི་གི་རིམ་པ་དེ་ཁོ་རང་གི་ཡིན་ན་ཕ་གི་སྒང་ནས་ཅིག་སྦ་གསང་མེད་པའི་སྒང་ནས་ཁོ་རང་གི་དྲ་ཐོག་ལ་བཞག་བྱས་ནས་དེ་བཞག་ཡ་དེ་ཡ་ད་དུང་ནམ་རྒྱུན་ནས་ཁོ་རང་བོད་ཀྱི་སྐད་ཡིག་གི་སྲུང་སྐྱོབ་པ་ཞིག་རེད། དེ་ཡིན་ན་འདི་ཆེད་དུ་ཁོ་རང་གི་རྒྱ་ཡིག་གི་ནང་ལ་ཁོ་རང་གི་ཉི་མ་གསུམ་གི་དེ་རེ་རེ་བྱས་ནས་ཁོ་རང་ཉིན་ཐོ་རང་བཞིན་གི་སྒང་ནས་བྲིས་ཡ་དེ། དེའི་སྒང་ནས་ན་ད་རྒྱ་ནག་གཞུང་གི་སྒང་ནས་འགྲིག་གི་མེད་རྒྱུ་དང་དཔོན་རིགས་དེ་ཚོ་ན་ད་རྒྱ་ནག་སྲིད་གཞུང་ནི་འདི་ཚོའི་སྒང་ནས་འདི་སྒང་འོག་ཚང་མ་གི་ཅིག་ཤེས་དགོས་ཡ་ཅིག་གི་བརྡ་ལན་ཅིག་རེད་བསམ་གི་འདུག་ཨ་ནི་ཁོང་རང་གི་ད་ལྟ་གནས་ཚུལ་གསར་ཤོས་དེ་ག་རེ་རེད་འདུག་དར་ལག་རྫོང་ནས་ཁོ་རང་ད་ཚེས་19་གི་དགོང་མོ་མགྲོན་ཁང་ནས་རུབ་རྡུང་བྱས་པ། དེ་ནས་ད་དགོང་དག་གང་སར་མགྲོན་ཁང་མ་རག་པ། བསྡད་ས་མ་རག་པ། སྨན་ཁང་ལ་འགྲོ་དུས་སྨན་བཅོས་མ་བྱས་པ། ད་ག་ནང་བཞིན་གྱི་སྨན་ཁང་གི་ད་ལྟ་རྐུབ་བཀྱག་ཅིག་གི་སྒང་ནས་མཚན་གང་ས་བསྡད། ཨ་ནི་ཞོགས་པ་དེ་ལ་མུ་མཐུད་ནས་ཡ་དགོན་པ་ད་དེ་འདྲའི་མཇལ་གི་འགྲོ་དུས་སྐབས་ལ་དགོན་པ་ནང་མཇལ་གི་མ་བཅུག་ས་གནས་ག་བ་འགྲོ་ན་རྗེས་ལ་མི་ཡོང་། ཉེན་རྟོག་པ་དགོང་མོ་རུབ་རྡུང་བྱེད་མཁན་ཉེན་རྟོག་པ་ཡིན་མིན་གསལ་བོ་ཅིག་མ་ཤེས་ན་ཡང་གང་ལྟར་རྗེས་འདེད་བྱེད་མཁན་ཉེན་རྟོག་པ་ཡིན་ལབ་བྱས་ཡོང་། ཨ་ནི་ཁོ་རང་ཕར་ཚུར་འགྲོ་གི་མ་བཅུག་བཀག་འགོག་བྱས། རྡོག་རྡོག་དེ་དར་ལག་རྫོང་ནས་ཆུ་ཚོད་36་གི་རིང་ལ་ཁ་ལག་ཡག་པོ་ཟ་གི་མ་བཅུག་གཉིད་ཡང་ཁུག་ཡ་མ་རག་པ་བྱས། ཨ་ནི་རྫོང་གི་ཕྱི་ལོགས་ལ་ད་སྐྱེལ་བྱས་འདུག་ད་ལྟ་ཁོ་རང་གི་གནས་ཚུལ་གསར་ཤོས་དེ་འདྲའི་སྐད་རག་སོང་། ད་གནས་ཚུལ་གསར་ཤོས་ལབ་ན་ད་ད་ལྟ་གི་དེའི་རྗེས་ནས་ད་ད་ལྟ་ཡིན་ན་ཁོ་རང་ཚུར་སླེབས་བྱས་ནས་ད་མགོ་ལོག་གི་ད་ལྟ་དེ་ཚུར་ད་ཁོ་ཚོ་ཕ་གི་ནས་རྗེས་འདེད་བཏང་ཡ་མ་བྱས་ནས་ད་མཐའ་མ་དེ་ཁོ་རང་ཚུར་མགོ་ལོག་དྲུག་ཐོག་ལ་ཚུར་བཏང་བཞག་འདུག་ད་ཁ་སང་དེ་རིང་ནི་ཁོ་རང་མགོ་ལོག་དྲུག་ཐོག་ནས་བསྡད་བསྡད་ཤག་ད་ཡིན་ནའི་ད་ཁོ་རང་གི་གནས་སྟངས་དེ་སྒང་ནས་ད་ལྟ་རྟོག་གི་འོག་ནས་བསྡད་བསྡད་ཡོད་རེད། ཡིན་ནའི་ད་ཅིག་ཁོ་རང་ད་འདི་སྐབས་སུ་འཛིན་བཟུང་དང་ཅིག་བཀག་ཉར་དང་དེ་འོག་ལ་མི་འདུག་ད་དེའི་གནད་དོན་གསལ་བོ་ཅིག་རེད་ཤག་ཡིན་ནའི་ད་ད་གིན་ལབ་རྒྱུ་ལ་སོང་། ད་གིན་ལབ་རྒྱུ་ནང་བཞིན་སོང་ད་ཁོང་། ཨ་ནི་གནད་དོན་དེ་རེད། ད་འདིའི་ནང་ལོགས་ནས་གནད་དོན་གཅིག་དེ་གང་ནམ་ད་སྤྱིར་བཏང་གི་ཅིག་རྒྱ་ནག་གི་ད་ཁོ་ཚོ་གི་ཁ་བྲལ་དང་འབྲེལ་བ་ཡོད་རྒྱུ་གི་སྒང་ནས་ནག་ཉེས་བཙུགས་རྒྱུ་ཡོངས་སུ་རྫོགས་པ་རེད། ད་ཅིག་ཆབ་སྲིད་བཙོན་པ་ཡིན་ན་རེད། ད་ག་ནང་བཞིན་ད་དཔེ་ཆ་ན་དོན་གྲུབ་དབང་ཆེན་ལགས་འདྲ་བོ་བྱས་ན་ཁོ་རང་ཅིག་སྐད་ཡིག་སྲུང་སྐྱོབ་པ་ཅིག་དང་སྐད་ཡིག་ལས་འགུལ་པ་ཅིག་རེད། ད་འདི་གི་རིམ་པ་སྒང་ནས་ཡིན་ན་རེད། བཀྲ་ཤིས་དབང་ཕྱུག་ལགས་ཡིན་ན་ད་ག་ནང་བཞིན་གི་ཨ་ནི་དེ་མ་ཡིན་པའི་ད་དཔེ་ཆ་ན་ང་ཚོ་གི་ཅིག་རྒྱ་ནག་ལ་གི་སྲིད་གཞུང་ཡིན་ན་རེད། སྲིད་ཇུས་ཡང་བྱེ་བྲག་པ་ཡིན་ན་རེད། དེ་འདྲའི་སྒང་ལ་ཅིག་འདོད་མོས་མེད་པའི་རྣམ་འགྱུར་གི་སྒང་ནས་མར་ཐོན་བྱས་ནས་ངོ་རྒོལ་བྱེད་ནི་གི་རིམ་པ་ཡིན་ན་རེད། ད་དེ་མ་ཡིན་པའི་ཐ་ན་རྒྱ་ནག་གཞུང་གི་སྒང་ནས་ཁོ་རང་ཚོ་གི་ཅིག་དོགས་གཞི་ཅན་གི་མི་ཡོད་ཚད་ཚང་མ་གི་ཁ་སང་དེ་རིང་ད་ཁོ་ཚོ་གི་ཅིག་ནག་ཅན་གི་ད་ཐོ་གཞུང་ནང་ལ་བཀོད་བཞག་ཡོད་རེད། ད་དོན་གྲུབ་དབང་ཆེན་ལྟ་བུ་བྱས་ན་འདི་གི་ཐོ་གཞུང་ནང་ཡོད་རྒྱུ་གི་རྣམ་པ་གཅིག་རེད། ད་རྣམ་པ་གཉིས་པ་དེ། བཀྲ་ཤིས་དབང་ཕྱུག་ལགས། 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 བཀྲ་ཤིས་དབང་ཕྱུག་ལགས་ཕ་གིའི་སྒང་ལ་གཤགས་ཡོང་བའི་སྐབས་སུ། དེ་ནས་ད་ཕ་གིའི་སྒང་ལ་ཐོ་འགོད་ཀྱི་སྒང་ལ་ཡོད་པའི་སྒང་ལ་ད་དུང་ཁོ་རང་དེའི་སྒང་ལ་ད་ཆེད་དུ་ཁོ་རང་ཐག་ཉེ་རུ་བཏང་བྱས་ནས་ད་ཁོ་རང་གི་རྗེས་འདེད་གཏང་རྒྱུ་གི་རིམ་པ་དེ་རེད། ད་རིམ་པ་དེའི་ནང་ལོགས་ནས་ན་ད་ཁ་སང་གི་ཉིན་ཐོ་རིམ་པ་གསུམ་དེའི་ནང་འགྲོ་ཅིག་ལྟ་ཡོང་ན་ད་དེ་རེད། ད་དེ་ཁོ་རང་གི་མིའི་གི་གདོང་མ་སྟོན་བྱས་ནས་ཁོ་རང་ལ་གཅར་རྡུང་བྱེད་རྒྱུ་གི་དེའི་རིམ་པ་གཅིག་རེད། དེ་མ་ཡིན་པའི་སྒང་ནས་ད་ཁོ་རང་ལ་ཅིག་དགོན་པ་ལ་འགྲོ་གི་མ་བཅུག་རྒྱུ། མགྲོན་ཁང་ལ་འགྲོ་གི་མ་བཅུག་རྒྱུ། ད་ག་ནང་བཞིན་ད་ཁོ་རང་སྤྱི་སྤྱོད་རླངས་འཁོར་ནང་འགྲོ་བའི་སྐབས་སུ་ཡང་སྤྱི་སྤྱོད་རླངས་འཁོར་ནང་མ་བཏང་ཡ། ད་ད་གིན་ཁྱེད་བཤད་རྒྱུ་དེ་རེད། སྨན་ཁང་ནང་འགྲོ་བའི་སྐབས་སུ་སྨན་པ་དེ་ཚོ་གིས་བརྟག་དཔྱད་མ་བྱས་པ། ཐ་ན་ཅིག་ཁང་པ་དང་བསྡད་ས་ཡན་ཆད་ནས་མ་སྤྲད་པ། ཐ་ན་ཁོ་རང་ཕྱི་ལོགས་ནས་ད་ཁོ་རང་གི་པང་གི་སྒང་ནས་ཅིག་ངལ་གསོ་རྒྱབ་བྱས་ནས་བསྡད་དགོས་བསམ་བྱས་ནས་བསམ་བློ་བཏང་བའི་སྐབས་སུ་དེ་ནས་ཡན་ཆད་ནས་འདུག་གི་མ་བཅུག་རྒྱུ་དེ་ཚོ་ག་རེ་ན་ཁོ་རང་གི་གོམ་པ་རེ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 ་བཞིན་དུ་ཁོ་རང་གི་རྒྱབ་ལོགས་ལ་མི་སླེབས་བྱས་ནས། མི་སླེབས་བྱས་ནས་ཁོ་རང་གི་མགྲོན་ཁང་ནང་འགྲོ་གི་ཡོད་ན་རེད། སྨན་ཁང་འགྲོ་གི་ཡོད་ན་རེད། སྤྱི་སྤྱོད་རླངས་འཁོར་ནང་འགྲོ་གི་ཡོད་ན་དེ་གི་འབྲེལ་ཡོད་དེ་ཚོ་ལ་རྒྱབ་ལོགས་ནས་ཁོ་རང་ཚོ་གི་ཁ་པར་བཏང་བྱས་ནས་ཁོ་འདི་ནང་ནས་བཀག་དགོས་ཡོད་པ་དང་། ཁོ་རང་འདི་ནང་འགྲོ་ཆོག་གི་མེད་པ་དང་། ཁོ་རང་འདི་ནས་འདུག་ཆོག་གི་མེད་པ་དང་། ཁོ་དགོན་པ་ནང་ལ་མཆོད་མཇལ་བྱེད་གི་ཡོད་ན་དེ་བཏང་ཆོག་གི་མེད་པ་དང་། དེ་གི་རྒྱབ་ལོགས་ན་གནོན་ཤུགས་སླེབས་བསྡད་ཡོད་དེ་ཁ་གསལ་བོ་རེད། ཁ་གསལ་བོ་ཡིན་པ་གང་ན་ཁོ་ཚོ་ནང་འགྲོ་བསྡད་པའི་སྐབས་སུ་དང་པོ་ད་སྤྱི་སྤྱོད་རླངས་འཁོར་ནང་ལ་ཁོ་རང་ནང་འཛུལ་རེད། དཀའ་ངལ་གང་འཕྲད་ཡོད་མ་རེད། ཡིན་ནའི་ཧོབ་ཏེ་ག་ལ་ཁོ་རང་ཚོ་གི་སྤྱི་སྤྱོད་རླངས་འཁོར་གི་བཏང་ནི་དང་དེ་ཚོ་ཚང་མ་གི་སྒང་ནས་ཁོ་རང་མ་ཐོན་དགོས་ཡ་གི་གནས་ཚུལ་བཤད་ཡ། ད་དགོན་པ་ནང་ནས་དགོན་པ་ནང་སླེབས་བསྡད་ཡོད་རེད། མི་གཞན་པ་མང་པོ་ཞིག་ངེད་ནས་ནང་འཛུལ་བསྡད་ཡོད་རེད། སྐབས་ཐོག་དེ་ལ་དེ་ནས་ཧོབ་ཏེ་ག་ལ་ནང་ནས་མར་ཅིག་དགོན་པའི་ནང་ནས་གྲྭ་པ་དེ་འདྲའི་ཐོན་ཡོང་བྱས་ནས་ད་ད་ལྟ་གི་འདི་ནང་ལ་ཅིག་འགྲོ་ཆོག་གི་མ་རེད་ལབ་བྱས། ད་ངེད་ནི་ནང་ནས་ཡོད་རྒྱུ་ཚང་མ་མཉམ་དུ་ཕྱི་ལོགས་ལ་བཏོན་འགྲོ་ཡ། ད་འདི་ཚང་མ་རྒྱབ་ལོགས་ནས་གནོན་ཤུགས་སླེབས་བསྡད་ཡ་དང་། ཐད་ཀར་ཐད་ཀར་ཁོ་རང་འགྲོ་ས་ཚང་མ་ལ་བཀག་སྡོམ་བྱས་ནས་འགྲོ་བསྡད་རྒྱུ་ད་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ལགས་སོ། ཨ་ནི་ཁོང་རང་གི་ད་ལྟ་ཟིན་ཐོ་རྒྱ་ཡིག་གི་ཤོག་མང་པོ་བྲིས་ཡོད་རྒྱུ་དེ་ཚོ་གི་ནང་ལ་ཀློག་ནས་ཡོང་དུས་སྐབས་ལ། ཕྱོགས་གཅིག་ནས་མགྲོན་ཁང་དེ་ཚོ་གི་སྐད་ཆ་བཤད་དུས་སྐབས་ལ། ཨོ་ཁྱོད་འདི་དེ་རིང་འདི་ལ་ཉེན་རྟོག་པ་དེ་འདྲའི་གི་མི་རྩད་གཅོད་བྱེད་ཀྱི་འདུག་ཕལ་ཆེར་ཁྱོད་ཡིན་ས་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་འདི་ན་ཁྱོད་བསྡད་པ་ཡིན་ན་ང་ཚོ་ལ་གནོད་སྐྱེལ་གྱི་འདུག་ང་ཚོ་ཚོང་ཆུང་ཆུང་བརྒྱབ་ནས་བསྡད་ཀྱི་ཡོད། ང་ཚོ་གནོད་པ་སྐྱེལ་གྱི་འདུག་ཁྱོད་ཕྱི་ལོགས་ལ་འགྲོ་རོགས་བྱེད་ལབ་ཡ་འདྲ་བོ། དགོན་པ་ན་ཡིན་ན་ཡང་ཁྱོད་དགོན་པ་ན་ཡོང་ན་ང་ཚོ་དགོན་པ་ལ་དཀའ་ངལ་འཕྲད་ཀྱི་འདུག་དགོན་པ་ལ་མ་ཡོང་ཟེར་ཡ་འདྲ་བོ། འདི་འདྲའི་གི་སྐད་ཆ་འདི་ཚོ་གི་བོད་མི་གཅིག་གི་ངོས་ནས་བཤད་མཁན་ཡང་བོད་པ་རེད། ཡིན་ན་ཡང་ད་ཁོ་གཞུང་གི་ལམ་ལུགས་གཅིག་སྒང་ནས་བཤད་དགོས་བྱུང་གི། ད་འདི་སྐབས་ལ་བོད་པ་ཆབ་སྲིད་བཙོན་ཟུར་དེ་ཚོ་འདི་འདྲའི་གི་དཀའ་ངལ་སེམས་ཀྱི་ནང་ལ་སུན་གཙེར་འདི་ཚོ། བཀྲ་ཤིས་དབང་ཕྱུག་གིས་ཕྱི་ལོགས་ལ་བཤད་རེད། དེ་ཡིན་ན་དེ་འདྲའི་བཤད་མ་ཐུབ་མཁན་མང་པོ་ཡོད་རེད་བ། ཁྱོད་རང་ཉམས་ཞིབ་པ་གཅིག་ངོས་ནས་འདི་འདྲའི་གི་སུན་གཙེར་དང་དཀའ་ངལ་དེ་ཚོ་ཆབ་སྲིད་བཙོན་ཟུར་དེ་ཚོ་ཉི་མ་རེ་རེ་གི་གདོང་ལེན་བྱེད་བཞིན་པ་གཅིག་ཡིན་ན་ག་འདྲ་ཡིན་ན། ད་འདི་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད། འདི་བཀྲ་ཤིས་དབང་ཕྱུག་གཅིག་པུ་གི་དཀའ་ངལ་མ་རེད། འདིའི་སྒང་ལ་དཀའ་ངལ་དེ་དཀའ་ངལ་ཆུང་ཆུང་མ་རེད། ད་འདིའི་སྒང་ལ་དཀའ་ངལ་གྱི་རིམ་པ་དེ་སྒང་ལ་གཞུང་གི་སྒང་ནས་སྲིད་བྱུས་རིམ་པ་སྒང་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ད་ནང་བཞིན་གྱི་ད་བཙན་ཤེད་དང་གནོན་ཤུགས་ཀྱི་རིམ་པ་ཅིག་འཕྲད་བསྡད་ཡོད་རེད། ད་ནང་བཞིན་གྱི་ཁོ་ལ་ཅིག་སེམས་ཁམས་ཀྱི་སྒང་ནས་ཡང་གནོན་ཤུགས་ཅིག་སྤྲད་བསྡད་ཡོད་རེད། ཐ་ན་སྤྱི་ཚོགས་རང་བཞིན་གྱི་སྒང་ནས་ཡང་གནོན་ཤུགས་ཅིག་སྤྲད་ཡོང་གི་རེད། ད་དེའི་ནང་ལོགས་ནས་ངས་དཔེ་མཚོན་ཅིག་བྱ་བ་ཡིན་ན། ད་ད་ལྟ་གི་ཆབ་སྲིད་བཙོན་ཟུར་དང་ད་ནང་བཞིན་ད་གང་ལྟར་རྒྱ་ནག་གི་ཉེས་ཅན་གྱི་ཐོ་གཞུང་ནང་བཀོད་ཚར་བ་འདི་ཚོ་ཚང་མ་ཡིན་ན། ད་ཁོ་ཚོ་གི་ནམ་རྒྱུན་གྱི་ལག་འཁྱེར་དེ་ཡིན་ན། ད་རྒྱ་སྐད་ནང་ནས་ན་ཁོ་ཚོ་གི་ཧྲིན་ཧྥུན་ཀྲིན་ལབ་གོ། ཧྲིན་ཧྥུན་ཀྲིན་གྱི་དེའི་ཐོ་དེའི་ནང་ཁོ་རང་གི་རྒྱབ་ལྗོངས་ནག་པོ་ཡིན་རྒྱུ་དེ་བཀོད་བཞག་རེད། དེ་གི་ད་ཁོ་རང་གི་ལག་འཁྱེར་དེ་འཁྱེར་གྱིན་འགྲོ་ན་མགྲོན་ཁང་གཅིག་ལ་འགྲོ་ནི་རེད། ད་ཅིག་འགྲུལ་བཞུད་ཀྱི་སྐབས་སུ་ཅིག་ད་དེ་འདྲའི་གི་འཛིན་བྱང་ཅིག་ཉོ་དགོས་པ་ཡིན་ན་རེད། ད་ཅིག་ས་གནས་གཞན་ཅིག་ལ་འགྲོ་དགོས་ན་རེད། ག་བ་འགྲོ་ན་ད་དེང་སང་ག་རེ་ནོ་ཚང་མ་ལག་འཁྱེར་དེ་བསྟན་དགོས་གི་རེད། ལག་འཁྱེར་དེ་བསྟན་དུས་ལག་འཁྱེར་གི་ཨང་གྲངས་དེ་ཕ་གིའི་ནང་བརྒྱབ་ཡོང་དུས། ཨ་ནི་དེའི་རྒྱབ་ལྗོངས་ཚང་མ་ཁོ་རང་གི་མི་སྒེར་གྱི་ཅིག་རྒྱབ་ལྗོངས་ལོ་རྒྱུས་ཚང་མ་དེའི་ནང་དུ་ཐོན་ཡོང་དགོས། དེའི་ནང་ཐོན་ཡོང་དུས་ཁོ་ཆབ་སྲིད་ཀྱི་ནག་ཉེས་ཅན། ཡང་ན་གང་ལྟར་གཞུང་གི་ལྟ་རྟོག་འོག་ན་ཡོད་རྒྱུ་དང་། ཡང་ན་གཞུང་གི་ནག་ཉེས་ཅན་གྱི་ནང་བགྲངས་བཞག་ཡོད། དེ་ད་སྤྱི་ཡོངས་ཀྱི་ད་བཀྲ་ཤིས་དབང་ཕྱུག་གཅིག་པུ་མ་རེད། སྤྱི་ཡོངས་ཀྱི་སྒང་ནས་དཀའ་ངལ་ཅིག་འཕྲད་དེ། འདིའི་སྒང་ནས་འཕྲད་རྒྱུ་ཚང་མ་ད་ག་བ་ཡིན་ན་དེ་རེད། ཐ་ན་ ཡར་མར་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེའི་སྒང་ལ་ཅིག་གཞུང་ད་ཕར་བཞག་ཆོག་སྤྱི་ཡོངས་ཀྱི་སྒང་ལ་ང་ཚོས་ཚོང་ཆུང་ཆུང་ཅིག་གཉེར་དགོས་ན་དེ་ལ་ཅིག་ས་གནས་འབྲེལ་ཡོད་ལས་ཁུངས་ནས་ཁོ་ལ་ཅིག་ཆོག་མཆན་གྱི་གཞུང་གི་ཡི་གེ་མང་པོ་ཞིག་ལེན་དགོས་རེད། ད་འདི་ཚོ་ཡན་ཆད་ནས་འདི་གི་ཐོ་གཞུང་དེ་ནང་ཁུར་ཚར་བ་ཡིན་ན་འདི་ནང་ནས་ཕུད་འགྲོ་དགོས་རེད། ད་དེ་གཅིག་པོ་མ་རེད། ད་ག་ནང་བཞིན་ད་ཁ་སང་དེ་རིང་དཀའ་ངལ་ག་རེ་འཕྲད་ཡོང་གི་འདུག་ལབ་ན། ད་དཔེ་བཞག་ན་ཆབ་སྲིད་བཙོན་ཟུར་རེད། ད་ག་ནང་བཞིན་ད་ངས་གོང་དུ་ཞུ་རྒྱུ་རེད། རྒྱ་ནག་ལ་ངོ་རྒོལ་བྱེད་བྱས་ནས་མར་ཐོན་བསྡད་ནི་གི་རིགས་རེད། ད་དེ་མ་ཡིན་པའི་ཅིག་དོགས་གཞི་ཅན་གྱི་རིགས་ཡོངས་སུ་རྫོགས་པ་ལ་ད་ཁྱིམ་ཐོ་ནས་མར་ཕུད་ཡོང་གི་འདུག་ད་ཁྱིམ་ཚང་གཅིག་ན་ཁྱིམ་ཚང་དེ་གི་ཁྱིམ་ཐོ་དེ་ནང་ན་མི་ཚང་མ་གི་ཁྱིམ་ཐོ་དེ་གི་ཐོ་གཞུང་ནང་ན་མི་ཚང་མ་ཡོད། ད་མི་ཚང་གཅིག་ལ་ཕ་མ་གཉིས་ལ་སྤུ་གུ་བཞི་ཡོད་པ་ཡིན་ན་སྤུ་གུ་བཞི་ཚང་མ་ག་ལ་ད་ཕ་མ་གི་སྤུ་གུའི་མཇུག་གི་ཁོ་ཐོ་གཞུང་དེ་ནང་ན་ཁྱིམ་ཐོ་ནང་ན་ཡོད་རེད། ཡིན་ན་དེའི་དཀའ་ངལ་དེ་འཕྲད་བསྡད་པའི་སྐབས་སུ། ཁྱིམ་ཚང་དེ་ཡོངས་རྫོགས་ལ་དཀའ་ངལ་འཕྲད་ཡོང་གི། ཡོངས་རྫོགས་དེ་གཞུང་གི་ལས་དོན་ཡོངས་སུ་རྫོགས་པ་ནས་ཁོ་བཀག་ཡོང་གི་རེད། བཀག་ཡོང་གི་ཡོད་པ་མ་ཚད་ཁོ་རང་ཚོ་གི་ཚ་བོ་དང་ཚ་མོ་ཡན་ཆད་ནས་ཉེ་འབྲེལ་ཡོངས་སུ་རྫོགས་པ་དེ་ནང་ནས་བཀག་ཡོང་གི་རེད། དེ་གི་གནད་དོན་འདི་སྒང་ནས་ད་ལྟ་བོད་ནང་དཀའ་ངལ་འཕྲད་ནས་མི་མང་པོ་ཞིག་ད་དེ་འདྲའི་གི་དཀའ་ངལ་ཡོད་རྒྱུ་སོ་སོ་གི་ཁྱིམ་ཚང་གི་སྒང་ནས་མར་ཁྱིམ་ཐོ་དེ་ནང་ནས་མར་ཐོན་ཅིང་སོ་སོ་ལོགས་ཀ་ཐོན་གི་རེད། ཐོན་པས་མ་ཚད་ད་དུང་དེ་ཐོན་ཡ་དེ་ལ་ཆ་རྐྱེན་གི་སྒང་ནས་ག་ལ་ཁོ་ལ་འགན་ལེན་ཡང་དགོས་གི་རེད། ད་འགན་ལེན་དེ་ག་རེ་བྱེད་དགོས་ན། ད་ཁོ་ཉི་མ་དེ་རིང་ནས་ཁྱིམ་ཐོ་འདི་ནང་ནས་མར་ཐོན་ཏེ་ཁྱིམ་ཚང་འདི་དང་ཕ་མ་འདི་དང་ནང་མི་འདི་ལ་རྩ་བ་ནས་ཁོ་འབྲེལ་བ་ཡོད་པ་མ་རེད། ཁོ་འབྲེལ་ཐག་བཅད་པ་རེད། ཨ་ནི་དང་ཕྱིན་ཆད་ནས་ཁོ་ལ་རྩ་བ་ཉིད་ནས་འབྲེལ་བ་བྱེད་གི་མ་རེད་ལབ་ཀྱིན་དེ་གི་འགན་ལེན་ཐུབ་མཁན་གི་མི་གཅིག་ཡང་ཁོ་ཚོ་མཉམ་དུ་འགན་ལེན་ཁྲིད་ཡོང་དགོས་རེད། ད་ནང་བཞིན་ཁ་སང་དེ་རིང་ཡིན་ན་ད་དཀའ་ངལ་གཅིག་ག་རེ་ལབ་ན། གྲོང་པ་གཅིག་ནས་སྡེ་བ་གཅིག་ནས་དེའི་ནང་ལ་དེ་འདྲའི་གི་ལས་ཀ་བྱེད་བསྡད་མཁན་གཅིག་ཡོད་ན་དེ་གི་སྤྱི་ཚོགས་ཁོ་རང་ནང་ལ་སྤྱིར་བཏང་གི་ང་ཚོ་གི་དེ་ལྟ་བུ་གི་ང་ཚོ་གི་བོད་པའི་ངོས་ཕྱོགས་ནས་ལྟ་བ་ཡིན་ན་དེ་ལྟ་བུ་གི་ལས་ཀ་བྱེད་མཁན་ཅིག་ན་དེ་དཔའ་བོ་དང་དཔའ་མོ་རེད། ཡིན་ན་ད་ཁ་སང་དེ་ནས་ག་ལ་དེ་གི་སྤྱི་ཚོགས་ཀྱི་ཁོར་ཡུག་དེ་ནང་ན་ཁོ་ཚོ་མི་ནག་ཉེས་ཅན་དང་ཁོ་ཚོ་མཉམ་དུ་རྒྱང་ཐག་བཅད་དགོས་ཡ་དང་མི་ཚང་མ་ཁོ་ཚོ་ལ་གཡོལ་འགྲོ་དགོས་ཡ། ཁོ་ཚོ་དང་རྒྱང་ཐག་བཅད་དགོས་ཡ། ཁོ་ཚོ་དང་འབྲེལ་བ་བཅད་དགོས་ཡ་དེ་གི་ཁོར་ཡུག་ཅིག་བཟོ་ཡོང་དགོས་རེད། ད་དེ་གི་དཔེ་མཚོན་ཅིག་བཤད་ན་ཉེ་བའི་ཆར་ལ་ང་ཚོ་གི་ཆབ་སྲིད་བཙོན་པ་ཅིག་ད་ཐེངས་མ་གཉིས་ཙམ་བཙོན་ཁང་ནང་འགྲོ་རྒྱུ་རེད། ཁོ་རང་ཕྱི་ལོགས་ལ་ཐོན་ཡོང་བའི་སྐབས་སུ་ཁོ་རང་གི་སྐྱེ་དམན་གྱི་སྤུ་གུ་ཆུང་ཆུང་གཉིས་རྒྱུ་གཉིས་ཆ་བཞག་བྱས་ནས་འགྲོ་བྱ་བ་རེད། ད་དེ་འགྲོ་རྒྱུ་དེ་ལ་ག་རང་ང་ཚོ་ངས་ད་གིན་གོང་ནས་ཞུ་རྒྱུ་དེ་རེད། སྲིད་སྤྱི་རིམ་པ་གི་གནོན་ཤུགས་ཅིག་ཡོད་རེད། ད་ནང་བཞིན་བཙན་ཤེད་ཀྱི་གནོན་ཤུགས་ཅིག་ཡོད་རེད། ད་ནང་བཞིན་གྱི་གནོན་ཤུགས་ཅིག་ཡོད་རེད། ད་ནང་བཞིན་བསླུ་བྲིད་ཀྱི་རིམ་པ་ཅིག་ཡོད་རེད། འདི་ཚང་མ་གི་སྐྱེ་དམན་གྱི་སྤུ་གུ་གཉིས་ཆ་མར་བཞག་བྱས་ནས་སྐྱེ་དམན་ཁ་བྲལ་བྱས་ནས་འགྲོ་རེད། ད་ནང་ན་ཨ་མ་རྒན་རྒོན་ཞིག་དང་སྤུ་གུ་གཉིས་མ་ཞིག་ཡོད་མ་རེད། ད་དེའི་སྒང་ལ་ཁོ་རང་གི་གཟུགས་པོ་ནད་པ་ཆགས་བྱས་ནས་སྨན་ཁང་ནང་འགྲོ་དགོས་པའི་གནས་སྟངས་ཆགས་བསྡད་རེད། ད་དེ་འདྲའི་གི་ཁོར་ཡུག་གི་ནང་ལོགས་ནས་ཐ་ན་ཁ་སང་དེ་ནས་ཁོ་རང་ལ་ཁོ་རང་གི་ནང་མི་བསྡད་ས་གི་ཁྱིམ་ཚང་གི་ཁང་པ་ཡན་ཆད་ནས་བཙོང་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ད་དེ་འདྲའི་གི་ཐབས་སྡུག་པོ་ཆགས་ཡོད་རེད། ད་ད་ནང་བཞིན་ལོ་མང་པོ་ཞིག་གི་སྔོན་ལ་དཔེ་བཞག་ན་དབུས་ཕྱོགས་ནས་ན་ཆབ་སྲིད་བཙོན་ཟུར་དེ་འདྲས་ཅིག་ཡང་མར་ཐོན་ཡོང་བའི་སྐབས་སུ་ནང་མི་ཚང་མ་དང་འབྲེལ་བ་བཅད་དགོས་ཡ་གི་གནས་སྟངས་ཐ་ན་སོ་སོ་གི་འཚོ་བ་སྐྱེལ་མ་ཐུབ་བྱས་ནས་ད་ངོ་མ་གི་སོ་སོ་གི་ཅིག་བཙོན་གྲོགས་དེ་འདྲས་གི་ནང་ལོགས་ནས་ཅིག་ད་དངུལ་ཏོག་ཙི་ཏོག་ཙི་རེ་བསྡུས་བྱས་ནས་ཁོ་རང་ལ་ཅིག་གནས་སྐབས་གནས་སྐབས་ཀྱི་འཚོ་རྟེན་གྱི་ཆེད་དུ་ཅིག་སྤྲད་དགོས་ཡ། ད་འདི་གི་རིམ་པ་དེ་སླེབས་ཡོད་རེད། ད་འདི་སྒང་ནས་ག་ན་འཚོ་གནས་ཀྱི་རིམ་པ་ད་མི་ཅིག་ན་ཁོ། རེད། འགྲོ་སྐྱོད་ཀྱི་རང་དབང་ཅིག་དགོས་ཀྱི་རེད། བསམ་བློ་གི་རང་དབང་ཅིག་དགོས་ཀྱི་རེད། འཚོ་གནས་ཀྱི་རང་དབང་ཅིག་དགོས་ཀྱི་རེད། ད་འདི་ཡོངས་སུ་རྫོགས་པ་ནས་ད་ཚུར་བཀག་བྱས་ནས་ད་འདི་ནང་ན་ཅིག་ཟུར་ཕུད་བཏང་བྱས་ནས་ད་ཐ་ན་སོ་སོ་གི་འཚོ་གནས་ཡན་ཆད་ནས་ད་དཀའ་ལས་ཁག་པོ་གི་གནས་སྟངས་ཅིག་ཆགས་ཡོང་གི་རེད། ད་འདི་གཅིག་གཉིས་མ་རེད། པོ་སྤྱི་ཡོངས་ཀྱི་ནང་ན་ད་འདི་དང་འབྲེལ་བའི་ད་རྒྱ་ནག་སྲིད་གཞུང་དང་མ་འགྲིག་པ་ཡང་ན་འདི་དང་འགལ་ཟླ་གྱུར་པའི་ལས་ཀ་ལས་ནི་སྐད་ཆ་བཤད་ནི་ད་ཅིག་རྩོམ་ཡིག་བྲིས་ནི་འདི་ཡོངས་སུ་རྫོགས་པ་འདི་གི་ཁྱབ་ཁོངས་ནང་ན་དེ་བྱས་ནས་འགྲོ་གི་ཡོད་རེད་ད། ལགས་སོ། ཨ་ནི་ང་གཉིས་ཆུ་ཚོད་མང་པོ་མི་འདུག་དགོངས་དག་སྒང་ནས་ད་ལྟ་དབང་འདུས་སྐྱབས་ལགས་ཀྱིས་སྔོན་མ་ཡིན་ན་བོད་པ་གི་ད་རིག་གནས་དང་དེ་ཚོ་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་བོད་མི་དེ་ཚོ་གི་དཔའ་བོ་བརྩི་གི་ཡོད་རེད་དེ། ད་ལྟ་རྒྱ་ནག་གཞུང་གི་སྲིད་སྤྱིའི་རིམ་པ་གི་ཐོག་ནས་ཁོ་ཚོ་ཁེར་རྐྱང་ལ་སྤེལ་བྱས་ཁོ་ཚོ་ཚེ་གང་ས་ལ་ཉེས་ཅན་པ་བརྩི་གི་ཡོད་རྒྱུ་འདིའི་དཔེ་བརྗོད་ཁ་ཤས་ཅིག་བཞག་སོང་། འདིའི་སྒང་ལ་ང་ཚོ་ཕྱི་ལོགས་ནས་དོ་སྣང་བྱེད་སྟངས་འདང་གི། ཁྱོད་རང་ཉམས་ཞིབ་པ་ཅིག་ངོས་ནས་འདང་གི་ཡོད་མེད་ག་འདྲ་མཐོང་གི་འདུག། འདི་ནང་ན་ག་ལེ་ད་འདང་གི་མེད་པ་དེ་དུ་ངེས་རེད། འདིའི་སྒང་ནས་ང་ཚོ་གི་ག་ན་ད་དཔེ་ཆ་ནི་ཉེ་བའི་ཆར་གི་ངས་དཔེ་མཚོན་བྱ་རྒྱུ་དེ་ན་ད་ཐ་ན་ང་ཚོ་ཕྱི་ལོགས་ནས་ཅིག་ད་དེ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་དང་དེ་འདྲའི་མ་རེད། ད་ཅིག་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་དང་དེ་འདྲའི་སྒང་ནས་ཁོ་ལ་ཅིག་འཚོ་བ་གི་མཐུན་རྐྱེན་ཅིག་སྦྱར་ཡ་གི་སྒང་ལ་ཐབས་ཤེས་ཅིག་དེ་འདྲའི་གི་རིམ་པ་ཅིག་འགྲོ་བ་རེད། འགྲོ་བ་ཡིན་ན་ཡང་ཁོ་ཚོ་མི་གི་སྲོལ་རྒྱུན་ཅན་མི་གི་བཏང་དགོས་རེད། དེ་གི་དཀའ་ངལ་ཅིག་འཕྲད་བསྡད་ཡོད། ད་འདི་གི་སྒང་ལ་ང་ཚོ་གི་ཡིན་ན་བསམ་བློ་བཏང་དགོས་ཡ་གནད་དོན་གལ་ཆེན་པོ་རེད། དཔེ་ཆ་བཞག་ན་ང་ཚོ་གི་ད་ལོ་གཅིག་གི་ནང་གི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་ཟླ་3་པའི་གྲོས་ཚོགས་དེ་འདྲ་བོ་བྱས་ན་ང་ཚོ་ལོ་གཅིག་གི་སྒང་ནས་ཅིག་ལས་འཆར་ཆ་ཚང་ཅིག་སྒྲིག་བྱས་ནས་ཡོང་དགོས་རེད། ལས་འཆར་དེ་ལ་བབ་པའི་ང་ཚོ་གི་ཅིག་འགྲོ་སོང་ཅིག་བཏང་ཡག་གི་འཆར་གཞི་ཅིག་སྒྲིག་ཡོང་དགོས་རེད། ད་འདི་གི་རིགས་ཡན་ཆད་ནས་ང་ཚོ་གི་ཅིག་བོད་ནང་ལ་ཁ་ཕྱོགས་བྱས་ནས་འདི་འདྲའི་སྒང་ལ་ཅིག་ ད་ཁོ་ལས་རིམ་ཅིག་བསྒྲིགས་བྱས་ནས་དེའི་སྒང་ལ་ཅིག་མ་དངུལ་ཅིག་འཇོག་དགོས་ཡ་འདི་ཚོ་ཡང་གནད་དོན་གལ་ཆེན་པོ་རེད་བསམ་གི་ཡོད། ད་ལྟ་འདི་ཚོ་ག་རྣམས་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་རེད། ད་ང་ཚོ་གི་ལག་པ་བརྐྱང་ཐུབ་ན་ཐུབ་ཡག་གི་ཐབས་ཤེས་བཏང་ཡ་ཏན་ཏན་ཡོད་རེད་བསམ་གི་འདུག་ང་ཚོ་གི་ཅིག་འབད་བརྩོན་ཅིག་ཞུ་ཡ་ཡིན་ན། ལགས་སོ་ལགས་སོ། ཨ་ནི་དབང་ལྡན་སྐྱབས་ལགས། ང་གཉིས་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།